ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1997ཟླ་བ་10པའི་ཚེས་8ཉིན། གསུང་ཆོས་ར་བར་བརྟན་བཞུགས་འབུལ་བཅར་བལ་ཡུལ་མི་མང་དང་། བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ། ཆོས་ཀྱི་ངོས་འཛིན་དང་། ནང་ཆོས་ངོ་སྤྲོད། ཆོས་ཞེས་པ་འདི་གྲོང་ཆོག་རྒྱུག་པ་ལྟ་བུ་དང་། ཡང་ན་སྐུ་གསུང་ཐུགས་རྟེན་སྒྲིག་གཤོམ་བྱེད་པ་དེ་ལྟར་ལ་ངོས་འཛིན་བྱས་ན་ཡག་པོ་མི་འདུག་ཕ་མ་ཚོས་ཕྲུ་གུར་ནང་ཆོས་ངོ་སྤྲོད་བྱེད་སྐབས་ཆོས་ཁྲིའི་སྟེང་སྡོད་མི་དགོས་ལ། ཕྲུ་གུ་ཚོས་ཀྱང་མཎྜལ་ཕུལ་མི་དགོས་པར་ནུ་ཞོ་དང་སྐྱོ་མ་སྟེར་བའི་དུས་ནས་འགོ་བཙུགས་ཏེ། མ་ཎི་བགྲང་བའི་ཕན་ཡོན་དང་། ལས་རྒྱུ་འབྲས། ཚེ་སྔ་ཕྱི། འགོག་བདེན་དང་ལམ་བདེན་སོགས་ཆོས་ཀྱི་གནས་ལུགས་བཤད་དེ། ཁོང་ཚོ་ཆུང་དུས་ནས་ཆགས་སྡང་དྲག་པོའི་གཞན་དབང་དུ་མི་འགྲོ་བ་བྱེད་དགོས། ཐུགས་རྗེ་གནང་།